आज नहीं जाएगा। आज नहीं जाएगा। आज मतलब छह बंडल है ना? हाँ। कल 10 बंडल। तो आज वो ले जा रहा है। पापा को पूछना एक बार। पर पापा ने बोला ना, फिर ऐसा करके आओ, फिर वो बाद में चिल्लाएगा घर में आएगा तो, नहीं ले आएगा करके बोलेगा तो। ठेला, बाद में बोलेगा ठेला, ठेला, बाद में बोलेगा तो ठेला, ठेला हमारे नाम पे है करके। हमारे नाम पे नहीं है। बाप बोल रहा था ना फिर। ये जो झिल्ली वाला है ना, लोहा लोकन वाला। हाँ। དེ་རིང་ཚོང་ཡག་པོ་འགྲོ་སོང་བས་ཟེར། ག་ཚོང་མི་འདུག་ཡ། འོ་འདི་ད་ཅ་ལག་པུ་ར་ཨོར་འགྲོ་ཡ་ཡ། आज भी लेके जाएंगे, कल भी लेके जाएंगे। आज का हाथ से उठा के ले जाएगा। नहीं। फिर? जैसा आज भी लेके जाएंगे ठेले से। आज ठेले से ले जाएगा। हाँ, ठेला अभी वो गया ना, फिर वापस आएगा। रहने दे, उसके रूम में। फिर हमारा ठेला फिर कैसे लेगा आज? आज भी लेके जाएंगे, कल लेके जाएंगे पूरा इकट्ठा। अच्छा, ठीक है, हाँ, कल भी लेने से ठीक है, क्योंकि रात को तकलीफ होएगा, फिर ठेला ऊपर, वहाँ ऊपर में क्या बोले, पता नहीं है, पापा ने तो ऐसे बोला ना, फिर ठेला आज लाओ करके। आज लाना हो तो आज लाओ, नहीं तो कल लाओ। बोला? फिर ठीक है, वो लोग ले जाएगा तो ठीक है। कल मतलब कैसे है? ये भी जाएंगे, जो बाकी बंदे जाएंगे। हाँ, ये लोग भी, ये कहाँ जाएगा? रखना पड़ेगा। इसका एक ऊपर है ना। इसमें से नहीं तो दो बंडल निकलना। जैकेट नहीं लेगा। हाँ, नीचे वाले ले जाओ। जो ये है ना। हाँ, उधर बहुत है यार। एक बंडल तो कल बाकी लेके जाओ। ཨ། དེ་རིང་ཚོང་ཡག་པོ་འགྲོ་ཟེར། ག་ཚོང་མི་འདུག་ར། དེ་རིང་ཚོང་མི་འདུག་ཚོང་རྟག་པར་འགྲོ་མི་འདུག་ང་ད་མདང་དགོང་ཡང་བོ་ནི་མེད་རྐྱང་འགྲོ་ག་ཡིས། Oh my god. བོ་ནི་མེད་རྐྱང་འགྲོ་ག་ཡིས། ཚོང་འདི་ག་སྐྱོ་བོ་འདུག་ར་ནི། ད་མ་ར། What time shop close? ང་ཚོའི་ཤོབ་དེ་ཆུ་ཚོད་10པ་ལ་སྒོ་རྒྱག་དགོས་ར་ག་ཡིས། आज टाइम कितना है? अभी टाइम कितना है? 9:30, मतलब 9:40। 9:40། ད་ལྟ་9དང་40རེད་ཤག་ཨ་ནི་ཆུ་ཚོད་10པ་ལ་སྒོ་རྒྱག It means སྐར་མ་20འདུག་ལེ་guys. Guys, once more, like, thank you so much ལོ་ཚང་མ་ལོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། ཁྱེད་ཚོ་དེ་འདྲ་ད་ང་དེ་ལས་ར་ད་ང་ཅེ་ནལ་མོ་ནི་ཊའིཛ་ཆ་ད་ཆ་ཚ་བ་འགྲོ་རེད་ར། ད་ཆ་ཚ་བ་མིན་ད་ཆུ་ཚོད་ད་པུ་ར་ཚོད་ད་ཨེབ་ལའི་བྱེད་དུས་ད་ཤི་ནས་ར། ད་ཨེབ་ལའི་དེ་ཧ་མ་ཟླ་བ་གཅིག་སྤྲོད་དགོས་ཀྱི་ཡོད་ཟེར་འགོ་ཚུགས་མ་སོང་། སི་ཊེབ་དང་པོ་གཉིས་པ་ཚར་སོང་། ད་གསུམ་པ་དེ་ལ་ད་ཟླ་བ་ཨེན་དེ་ནང་ཟླ་བ་གཅིག་ཨེན་དེ་ནང་ལོགས་ལ་ཨེན་དེ་བྱེད་ལ་ཟེར། ད་འོན་དེ་འགོ་ཚུགས་མ་སོང་ར། འོན་དེ་ད་ལྟ་པྲོ་གྲེས་ལ་རེད་ཤག་ར། ཨ་ནི་འོན་དེ་ཧ་གོ་མ་སོང་ག་ཨ་ནི་དེ་ཆ་ཚང་ན་ངས་ཁྱེད་ཚོ་ལ་ཨབ་ཌེ་ཊི་བྱེད་ཡོད་ར། ང་ངོ་ཤེས་སོང་བས་ས་ང་ཁྱེད་རང་ཚང་ཁ་ལ་ཁང་ལ་ལུས་སོང་ས་ཟེར་ཁོ་ག Sorry, ང་ like, I don't understand, like, ག་ཅི་རེད། ང་ངོ་ག་ལ་རེད། ང་ངོ་ཤེས་སོང་བས་ང་ཁྱེད་རང་ཚང་ཁང་ལ་ལུས་སོང་། Sorry, ཟེར་ཁོ་ག I'm sorry, I'm sorry. ང་མགོ་ཚོས་མ་སོང་ར། ཁྱོད་ག་བྲིས་ཡོད་མེད། Sorry, སྙིང་ཐག་པ་ནས་དགོངས་དག་བཀྲ་ཤིས་བདེ་ལེགས་ཨ་བར་བུ་ས་བྱམས་པོ་ཆེ་ས། Oh my god. བསྟན་འཛིན་སྨོན་ལམ། Thank you so much. བཀྲ་ཤིས་བསྟན་འཛིན་སྨོན་ལམ། བུ་རེད་བུ་མོ་རེད་ད། བུ་ཡིན་ན་ thank you ཆོ་ཆོ་ར། བུ་མོ་ཡིན་ན་ thank you ཨ་ཅག་ལགས། བྱམས་པོ་ཆེ་ས་ཡ་བྱམས་པོ། ར། After all, like, we are all same, like, to us སེམས་ཅན་ཐམས་ཅད། Shout out to སེམས་ཅན་ཐམས་ཅད་མ་རེད་ guys. གས་གནང་གི་མ་རེད་ས། ཕ་མ་གཉིས་ལ་རོགས་པ་ཡག་པོ་བྱེད་ས། རྗེས་མ་དུས་ཚོད་ཡོང་དུས་སྟོན་ཆོག་གི་རེད། རྗེས་མ་དུས་ཚོད་ཡོང་དུས་བསྟན་ཆོག་གི་རེད། Yeah, guys, that's true, like, ཨོ་རེད་རེད་རེད། ལགས་སོ། དེ་བཞིན་བླ་མ་ལགས། Thank you so much. ཇི་तैनूं धुप्प लग आवे। वाह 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 वाह। Guys, thank you so much, lo. All from your love and support. Like, guys, དྲང་པོ་ཤོད་རོགས། ང་དེང་སང་ལ་ཀུཆ་དེ་ལྟ་རང་མི་འདུག་ཡ། ཁྱེད་ཚོ་ཀུཆ་དགོངས་པ་མ་ཚོམས་ལབ་རོགས།